ཁ་སང་སྔ་དྲོར་ཨུ་རུ་སུས་ཡུ་ཁི་རན་གྱི་ཤར་ཕྱོགས་དང་ལྷོ་ཕྱོགས་ལ་ཐོལ་རྒོལ་ཐེངས་མང་པོ་བྱས་ཤིང་། ཁོ་ཚོས་གནད་འགག་ཅན་གྱི་གྲོང་ཁྱེར་ཨ་ཝུ་ཌི་ཝི་ཁ་དབང་དུ་བསྡུས་རྗེས་ཕར་རྒོལ་གྱི་ཤུགས་ཆེ་རུ་བཏང་འདུག་ཡུ་ཁི་རན་གྱི་དམག་དཔོན་ཞིག་གིས་ཁོ་ཚོར་ད་ལྟ་དམག་ཤུགས་དང་མཚོན་ཆ་གང་གི་ཐད་ནས་ཀྱང་འདང་གི་མེད་ཅེས་དང་། སྐམ་དམག་གི་དམག་སྤྱི་ནས་ཀྱང་འདས་པའི་ཆུ་ཚོད་24གི་རིང་ལ་ཨུ་རུ་སུའི་དམག་གིས་ཡུ་ཁི་རན་ལ་མཁའ་ཐོག་ནས་གཏོར་རྒོལ་ཐེངས་87ལ་བྱས་པར་བཤད་འདུག་དེ་སྔོན་ཨ་ཧྥུ་ག་ནི་སི་ཐན་སོགས་སུ་ཨ་རིའི་དམག་མི་གི་སྨན་པ་བྱས་མྱོང་མཁན་གྱི་དབང་རྩའི་ཕྱི་ཁག་སྨན་པ་རོ་ཀོ་ཨེ་མན་ཌ་ཡིས། ད་ལྟ་ཉིན་ལྟར་ཚབས་ཆེ་རུ་འགྲོ་བཞིན་པའི་ཡུ་ཁི་རན་གྱི་མི་རྣམས་ཀྱི་དཀའ་ངལ་དང་། ཨ་རིའི་སྤྱི་མཐུན་ཚོགས་པའི་དབང་འོག་གི་ཨ་རིའི་གྲོས་ཚོགས་འོག་མ་གི་ཨ་སྒོར་དུང་ཕྱུར་10གྲངས་ཀྱི་རོགས་སྐྱོར་མ་དངུལ་བཀག་ཡོད་པ་གཉིས་ཀྱི་བར་ཐད་ཀར་དུ་འབྲེལ་བ་ཡོད་པར་བཤད་འདུག་ཁྱོད་ཀྱི་དམག་ཤུགས་ཇི་ལྟར་ཆུང་ན་རྨས་སྐྱོན་ཕོག་པའི་ཚད་དེ་ལྟར་མང་ལ། མིའི་ཚེ་སྲོག་ཤོར་བའི་ཚད་ཀྱང་དེ་ལྟར་མང་བ་རེད། འདི་དག་ཕན་ཚུན་ཐད་ཀར་དུ་འབྲེལ་བ་ཡོད་པ་རེད་ཟེར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མེག་ཇོན་སོན་ལ། ཡུ་ཁི་རན་ལ་རོགས་རམ་བྱ་རྒྱུའི་གནད་དོན་མགྱོགས་མྱུར་གྱི་ངང་ཐག་གིས་མ་བཅད་པར་རྐྱེན་བྱས་ནས་སྐྱོན་བརྗོད་ཕོག་གི་ཡོད་ན་ཡང་། ཁོས་རོགས་དངུལ་སྤྲོད་རྒྱུར་ནམ་ཞིག་ཆོག་མཆན་སྤྲོད་མིན་ཁ་གསལ་བོ་བཤད་ཀྱི་མེད་ཅིང་། ཁོས་མཐའ་མཚམས་བདེ་འཇགས་ཀྱི་གནད་དོན་ལ་འགན་སྲུང་མ་ཐུབ་བར་དུ་ཕྱིའི་རྒྱལ་ཁབ་ལ་རོགས་རམ་བྱ་རྒྱུའི་ལས་དོན་གང་ཡང་ཐག་གཅོད་བྱ་ཐུབ་ཀྱི་མེད་པར་ཀྱང་བཤད་མྱོང་འདུག་དེའི་ཐད་སྲིད་འཛིན་ཇོ་སྦའི་ཌེན་ནས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མིས་ནོར་འཁྲུལ་ཆེན་པོ་ཞིག་བཟོ་བཞིན་པར་བཤད་འདུག་སྟེ། The way they're walking away from NATO. ཁོ་ཚོ་བྱང་ཆིངས་དང་ཁ་བྲལ་བཞིན་པ་དང་། ཁོ་ཚོས་ང་ཚོའི་ལས་འགན་དག་ལག་བསྟར་མི་བྱེད་པའི་བྱེད་སྟངས་དག་ནི་བློ་ཡུལ་ལས་འདས་པ་ཞིག་རེད། ང་ལ་མཚོན་ན་གནས་ཚུལ་འདི་འདྲ་མཐོང་མྱོང་མེད་ཟེར། ཡུ་ཁི་རན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཀྱང་ཨུ་རུ་སུའི་དམག་གིས་ཨ་རིའི་ངོས་ནས་ཡུ་ཁི་རན་ལ་རོགས་རམ་བྱ་རྒྱུར་ནར་འགྱངས་བྱས་ཡོད་པའི་གོ་སྐབས་འདི་དམ་འཛིན་བྱས་ཏེ་ཚུར་རྒོལ་བྱ་བཞིན་པར་བཤད་འདུག་ཇོ་སྦའི་ཌེན་གྱིས་ཨུ་རུ་སུའི་འཛིན་སྐྱོང་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མི་སྣ་ཨ་ལེག་སི་ནེ་ཝོ་ནི་གློ་བུར་དུ་གྲོངས་པའི་ཐད་ཕུ་ཊིན་ལ་སྐྱོན་བརྗོད་བྱས་ཡོད་ན་ཡང་། སྲིད་འཛིན་ཟུར་པ་ཁྲོམ་ཕི་ཡིས་ནེ་ཝོ་ནི་གི་གནད་དོན་དེ་ཁོ་རང་ཉིད་ལ་ཆབ་སྲིད་ཀྱི་གནོད་སྐྱོན་ཕོག་ཚུལ་གྱི་བཤད་སྲོལ་དང་བསྡུར་ཅིང་། ད་ལྟ་ཁྲིམས་ཁར་ལྷུང་ཡོད་པའི་གནས་སྟངས་དང་འབྲེལ་ནས་དཔྱད་བརྗོད་སྤེལ་ཡོད་པ་རེད། ཨུ་རུ་སུའི་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་ནེ་ཝོ་ནི་འདས་གྲོངས་སུ་ཕྱིན་པའི་རྗེས་ལ། ཨ་རིའི་སྲིད་འཛིན་ནས་ཨུ་རུ་སུར་ཉེས་ཆད་སྔར་ལས་མང་པོ་གཅོད་རྒྱུའི་ཐད་བསམ་བློ་གཏོང་གི་ཡོད་པར་བཤད་འདུག